ཚོད་ཆུང་པོ་བྱས་ནས་ང་ལོ་100་ཆ་ནས་རེད། ལོ་90་ཆ་ནས་རེད་ར། ང་དྲན་པ་ཅི་བརྗེད་ས་མ་རེད་ཨ་མ་ལགས་དེ་ཡོད་ཡ། ཨོ། ཚང་མ་ལ་ལ་བཀྲ་ཤིས་བདེ་ལེགས། ང་དེ་རིང་བརྙན་ཐུང་འདི་ག་རེ་སྒང་བཟོས་ཡིན་ལབ་ན་ཡ་ཡ། དེ་རིང་ང་འདི་ཅའིལ་ཧུཌ་ག་ཅིག་སི་ཊོ་རི་ཅིག་བཤད་འོ་བསམ་ས་རང་ཅག་ལ། ཨ་ནི་འོ་འདི་ད་ངས་ཡ་ཅིག་བརྙན་ཐུང་འདི་སི་ཊར་ཊི་མ་བྱེད་སྔོན་ལ་ཡ་གང་ནས་བྱས་ནས་བ་ད་ཨ་ནི་ལྟ་རོགས་བྱས་ལོ་ལབ་ཡིན། འོ་འདི་ང་འབོད་སྐུལ་བྱེད་ཀྱི་ཡོད་ཁྱེད་ཚོ་ཚང་མ་ལ། ངས་ཡ་ཅིག་བརྙན་ཐུང་འདི་སྤྲོ་ཡོང་བའི་སྨོན་ལམ་ཡོད་ལབ་ཡིན་ར། སྒྲུང་ག་རེ་ཡོད་ཚང་མ་བཤད་ཡིན། ཅའིལ་ཧུཌ་ག་ཅིག་སྔོན་མ་ང་ཆུང་ཆུང་སྐབས་སི་ཊོ་རི་ཡིན་དུས་ར་འོ་འདི་ཚོ་བཤད་ཡིན་ར། ང་ད་ལྟ་ག་ཅིག་ནས་བཤད་ཡིན་ནོ་ཟེར་ན་ཡ་བརྙན་ཐུང་ག་ཅིག་ནས་བཟོས་ཡིན་ནོ་ཟེར་ན། ང་ད་ལྟ་ང་རང་ཚོ་ཅིག་ཀེམ་ག་ཅིག་ཆུ་ཁ་ཡོད་ར། ཤིང་ནགས་རོ་ཅོ་འོ་འདི་ལ་ཆུ་རྒྱག་ས་འདི་ཡོད་ར་ཡ། འོ་འདི་ལ་སླེབས་ཡིན་པ། ཁོང་ཚང་མ་ཆུ་རྒྱག་འགྲོ་སོང་། ང་ད་ལྟ་དེ་བསྡད་ཡོད་ར། འོ་འདི་དེ་ག་བཟོས་གོ་བསམ་སོང་། ཨ་ནི་ད་ག་འདི་རོ་ལབ་ན་ཡ་ཡ་ང་སྔོན་མ་ཆུང་ཆུང་སྐབས་སུ་ཡ་ཡ་ང་འཛིན་གྲྭ་གསུམ་པ། འཛིན་གྲྭ་གསུམ་པ་སྐབས་སུ་ང་ཡ་ཡ་བོད་ཁྱིམ་SOS་བཏང་ས་ཡ་ནང་ནས་ཡ། བོད་ཁྱིམ་ལ་འགྲོ་ཡིན་ད་ར་ཡ། བོད་ཁྱིམ་ཆུང་ཆུང་ར་ད་དེ་དུས་ཨ་ནི་ཆུང་ཆུང་སྐབས་སུ་འགྲོ་དུས་སྐབས་སུ་ལ་ཡ། འོ་དེ་དུས་ང་ཚོ་སློབ་གྲྭ་སྒྲིག་ཆས་བཟོས་ཡོད་མ་ར་ཡ། ཨ་ནི་ང་ཚོ་ག་བྱེད་ཡིན་ལབ་གོ། པན་ཇ་ཌེ་སི་འགྲོ་གྱོན་འགྲོ་ཡོད་ར་ཡ། བུ་མོ་སྤུ་གུ་གསར་པ་སླེབས་གྱོན་ད་སྒྲིག་ཆས་མ་རག་གྱོན་ཚོ་པན་ཇ་ཌེ་སི་གྱོན་འགྲོ། ཨ་ནི་ང་པན་ཇ་ཌེ་སི་གྱོན་འགྲོ་ཡིན་པ་ཡ། ཨ་ནི་སློབ་གྲྭ་འགྲོ་ཡ་ལེ། ཨ་ནི་ང་ཨོ་སྙིང་ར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 ོ་འགྲོ་ར། པ་ར་ཇི་ད་ངས་ཡ་ཇི་སེམས་པ་སྐྱོ་བོ་འགྲོ་སྒྲུང་བཤད་འོ་ར། ཨ་ནི་ང་ཡ་བོད་ཁྱིམ་སླེབས་ཟེར་ར་ཡ། ད་ང་ཨོ་སྙིང་པ་ཆགས་ཚར། ང་འཛིན་གྲྭ་ག་ཚོད་བྱས་ན་བདུན་པ། བདུན་པ་མ་རེད། དྲུག་པ་རེད་ཅིག་རེད། འོ་འཛིན་གྲྭ་དྲུག་པ་འགྲོ་ཅིག་རེད་ང་ཡོ་ཡ། འཛིན་གྲྭ་དྲུག་པ་ལ་ན་ཆུང་ཆུང་ར་བསམ་བཏང་ན། ད་ང་ཚོ་ཨ་མ་ལགས་བརྗོད་རེད་ཡ་ཡ། ཨ་མ་ཀིང་ཀོང་ནས་ད་ང་ཚོ་ཡ་ད་འདི་ན་ལྟ་ངན་ཡ་ཡ། ཁྱིམ་ཚང་བདུན་པ་ཡིན་ན་ཡ་ཧ་གོ་གོ། ང་ཁྱིམ་ཚང་བདུན་པ་རེད་ཉི་མ་ཡོ་ཡ། ཨ་མ་ལགས་ཀིང་ཀོང་ལ་ཨེ་འདི་ཞུ་ན་ཚོར། གཞིས་ཆགས་བུ་མོ་ནང་འགྲོ་མ་ཤེས་ར་ཟེར་ཡ་ཅི་ད་ང་གཞིས་ཆགས་བུ་མོ་ར་ཡ། ཀོ་ལེ་གལ་བུ་མོ་ར་ད། ཨ་ནི་འོ་འདི་ཡ་ད་ང་ར་ཁ་ཅིག་ལ་བ། ཤེལ་སྒོ་ལྟ་ཡི་ར་ལྟ་ཆོག་མ། ཤེལ་སྒོ་ལྟ་ན་ཨིན་ཚ་བོ་ཧྲ་བ་ཡ། ད་དངོས་གནས་ནི་ཤེལ་སྒོ་ལྟ་ན་ག་རེ་ཡོད་ར་ཡ། ཕྱི་ལོགས་ལ་ཤེལ་སྒོ་ལྟ་ཡ་ཆུ་ཚོད་ལྟ་བཟོས་ར་ཡ། ད་ཤེལ་སྒོ་ལྟ་ར་ཨིན་ཚ་བོ་ར། ཨ་ནི་ཅིག་ལ་འདི་རྟག་པ་ཡ། འཛིན་དྲུག་པ་ལ་ན་ང་མིག་པོ་ཤེབ་ག་བ་བྱེད་ར་ད་འཛིན་དྲུག་པ་ལ། ང་ཆུང་ཆུང་ར་འཛིན་མིག་པོ་ཤེབ་བཟོས་ར་ད་དྲན་པ་བོར་སུ་ཡིན་མི་འདུག་ད། ཨམ་ལས་ད་འདི་འདྲ་མི་འདྲ་ལ་ཤི་ར་ཡ། ང་ཚོ་རྒན་བཟང་མོ་ལ་ལས་འབྱོར་ཉི་མ་ཡ། ང་ཚོ་ཁྱིམ་ཚང་ཕར་ཚུར་ཅན་བྱེད་མཁན་ཅིག་ཡོད་ར་ཡ། འོ་འདི་ལ་ལ་དོ་ཡ། པད་མ་ཡིན་གྱི་ལ་བུ་མོ་འདི་ད་ལ་ཤི་ར་ཡ། མིག་པོ་ཤེབ་ཟེར་ཨིན་ཚ་བྲལ་རེད། དུག་ལོག་འདི་ཨིན་ཚ་བོ་གྱོན་གྱི་རེད་འགྲོ་ལ་ཤི་ར་ཡ། མང་དྲགས་ཁོག་པ་རྒྱང་ཙ་ཞིག་ད་ང་ད་ཧ་འོ་མ་སི་ར། ཨམ་ལས་ང་ལ་ནང་སྒྲུང་མར་ཅིག་གང་ལ་ཡོ། ཉི་མ་ཅིག་ཨམ་ལགས་ཁ་ཅིག་ཨམ་ལགས་ཁ་ཅིག་ལག་པ་ལང་ཏང་ཡོ། སྒོ་ཌག་ཌག་ཌག་འདུག་ར། སྒོ་ཉལ་ས་འགྲམ་དེ་ལ་ང་ཡོད་ར། འབྲུག་པ་བུ་མོ་ལ་འདི་གམ་སོ་འདི་གམ་རྫུན་མ་ཅི་ཤེས་མི་ངོ་ལ་ཁྱིམ་འདི་བ་བུ་ཧ་གོ་ར་ཡོ། བུ་མོ་ལ་འདི་གམ་སོ་འདི་སྐོར་ཞུས་ནི་ལང་གི་ར་ཧ་ཡ། ང་ཚོ་གཏེར་སྐོར་ར་ཡ། འཛིན་དྲུག་པ་ལ་ན་ཡོད་གཏེར་སྐོར་ར་ད། ཞུས་ནི་འོ་ལང་གི་ར་ང་ཚོ་ལ། ད་འདི་སུ་གང་ཅིག་ཀམ་པླེན་སྤྲད་མཁན་ཡོད་མ་རེད་ད། ད་ཉི་མ་ཅིག་ཁ་ཅིག་ལག་པ། ཉི་མ་ཅིག་ཨིན་ཤེས་ཏེ་ཨམ་ལས་ད་ང་ཡ་ཡ། རུམ་ནང་ཐེབ་ལི་རྩེ་དེ་ཐེབ་ལི་ཐེབ་ལི་ཧའོ་ཡ་ང་ཚོ། ཁ་གྲུབ་ག་ཅིག་ཅིག་སུ་ཡ་ཡ་ཐེབ་ལི་རྩེ། ཐེབ་ལི་རྩེ་དེ་ད་ར་ཨམ་ལས་ཡ་རྒྱུག་པ་གང་དེ་ཤེས་སེ་ད་ཀོ་ཀོ་ནཊ་ག་ཅིག་ཡ་ཡ་ཤིང་རྒྱག་པ་ཅིག་ཡ་ཡ་ཀོ་ཀོ་ནཊ་ག་ཅིག་ལོ་མ་ཡ་དེ་རིང་པོ་ཡིན་དེ་མེད། འོ་འདི་ག་ཅིག་སྐམ་པོ་ཆགས་ཀྱོན་ཅིག་ཡ་འོ་འདི་ཁྱིམ་ལས་ཤར་ཞི་ན་པེ་ང་ལ་ང་ལ་ཁ་ཅིག་ཤར་ནས་བསམ་ང་ཧེང་ཆ་སྟ་ཏིས་ཏེ་ཡ་ཁ་ཅིག་ཤར་ནས་འོ་འདི་ག་ཤར་ར་ཨེན་དེ་ཤིན་ཚོ་ཤ་གཟུགས་པོ་གང་ས་སྨུག་ཏི་ཤ་སྟ། ང་རྫུན་མ་ཅི་ཤེས་མེད། སྨུག་ཏི་བུ་རུ་ཏ་ར་ཆ་སྟ་ར། ད་ང་གར་ཕྱིན་ན་བསམ་སོང་ང་ཨེན་ཏི་ཤེས་ཏེ་ཡ་ཡ། ནན་ནན་ཡ་ཡ། ཌའི་རེག་ངུ་ཐུབ་མ་སི་དུས་ཡ་ཡ། ཧང་སང་ར་ད་ཧང་སང་ནས་ཁོ་ར་ལྟ་ར་ཡ་ད་ཧ་གོ་མ་སི་ར་ངུ་ཤོ་མ་སི་ར། སེམས་པ་ཡོད་སྐྱོ་ས་རྗེས་ལ་ཨེན་ཏི་ཤི་ན་ཚོ་ངུ་ཡིན་ད་ར་ཡོད་ཤིན་ཚོ་ངུ་ཡ་ང་ཚོ་ཁྱིམ་ཚང་གཅིག་པ་པོ་ཡ་རྒན་བདག་འབྱོར་ལོ་ལྟར་ལས། ལོ་ལྟར་ལས་དེ་ལས་ཇ་ཁབ་ཙ་ག་ནས་འུ་དུ་དུ་ང་ཡ་ང་ཚོ་ཁབ་ཙ་རོ་རྒྱ་ཡིན་བསམ་སོང་འུ་དུ་དུ་ཁབ་ཙ་རོ་ཅིག་རྒྱ་ར་ད། ཁབ་ཙ་རོ་ཅིག་རྒྱ་ར་ད་ར་ཁབ་ཙ་དེ་ཁ་ཅིན་རྒྱ་ཡོད་ལས་ཁབ་ཙ་རྒྱ་མ་རྒྱ་ང་རང་ལག་པ་ར་ཡ་དྲང་པོ་ཤོ་ང་རང་གཟུགས་པོ་ར་ཡ། འདུག་ཡོད། འོ་འདུག་གི་ཨ་ནི་ཨ་ནི་མང་དྲགས་བཏགས་སི་ར་གཟུགས་པོ་གང་ཙམ་མུ་ང་ཡ་ལན་ཅེ་ཁྱ་མ་སི་ར་ཡ་ང་འགྲོ། རྒན་བཟང་མོ་ལ་ཙལ་འགྲོ་ཡིན་ད་ར་ཡ་འོ་འདི་ཇུ་ནེ་སྐུལ་དེ་འོར་རྒན་བཟང་མོ་ལ་ཙལ་འགྲོ། ཨ་ནི་བཀྲ་ཤིས་ལེགས་ཀྱི་ལ་ལེ་འདི་ར་ཨ་ནི་རྒན་ལ་ནང་ལོགས་འཛུལ་ཡིན་པ་ཡ། ཨ་ནི་ཁ་ཅིག་བཟོ་ལ་སི་ང་ལས་ང་པད་མ་ཡིན་གྱི་ཡིན་ལས་ཁྱིམ་ཚང་བདུན་པ་ནས་ཨམ་ལས་ང་ལ་ཨེ་འདི་ཤིན་ཚོ་ངས་ཡ་ཅི་སྨུག་ཏི་ཡ་གཟུགས་པོ་ནང་སྨུག་ཏི་ཆ་པོ་ཚང་མ་ལྟོས་ང་ཡོད་སེམས་པ་སྐྱོ་སི་ར་ངུ་ཡིན་ཤི་ན་པེ་ཡ་ཨ་ནི་རྒན་ལ་ལེ་འདི་ར་ང་ལ་ཨེ་འདི་འདི་ལྟར་སོང་ལས་ང་ལ་ན་སྒྲུང་མི་འདི། ལ་སི་པད་མ་ཡིན་གྱི་ལ་ནི་ཁྱོད་རེད་ལ་སི་ར་ཡ། ལ་འོང་ལེན་པ་ཡ། མིག་ལྟ་བསམ་ས་མིག་པོ་ཤེབ་བྱེད་ཡོད་མ་ར་ཨ་ལ་སི་ར་ཡ། ཨམ་ལ་ཡི་ད་ཁྱོད་ལ་སྐོར་ལ་ཡོད་ལ་སི་བུ་མོ་ཡོད་ཨིན་ཚ་བོ་རེད་མིག་པོ་ཤེབ་སི་ཡོད་རེད་དོག་ལོ་ཨིན་ཚ་སྤྲད་ཁྱོད་ཀྱི་ལ་ངས་དྲང་པོ་ཤོད་ལ་ཡིན་ར། ང་ཡ་ག་དུས་ནས་མགོ་བཀྲུས་ནས་ཤེལ་སྒོ་ལྟ་ག་ལི་ར་ལ་ཤེལ་སྒོ་ལྟ་བར་བཅུག་མ་རེད་ལས་ང་ཨིན་ཚ་བོ་ལ་ནི་ཡ། གཞིས་ཆགས་བུ་མོ་ཚང་མ་ལས་ང་དང་བུ་མོ་གཞན་པ་བརྗོད་ར་འོན་ཏེ་ལས་ལས་རུ་ཡ། འོན་ཏེ་ང་ནག་འབྲུག་མ་འོན་ཏེ་ང་ཤ་དཀར་བོ་ར་ནག་འབྲུག་མ་ཧང་མ་སི་ཁ་ཅིག་ནི་ན་ཡ། ཨམ་ལས་ང་ལ་ཞི་ན་པེ་འདི་བྱས་ས་ནི་ངས་རྒན་བཟང་མོ་ལ་ལབ་ཡིན་པ་རྒན་བཟང་མོ་ཨ་ནི་ད་ག་ཡོད་མ་ཨམ་ལ་དེ་རྫུན་མ་བཤད་ཡིན་ས་རེད་ལ་སི་ཁྱོད་རང་ཨམ་ལ་མདུན་ཁོ་རང་ནས་ཁྱོད་རང་གཉིས་མཉམ་དུ་ངོ་ཐུག་འཕྲོད་ནས་ཨ་ནི་སྐད་ཆ་བཤད་དགོས་ལ་སི། ཡ་ཡ་ལེ། འོ་འགྲིག་གོ་ལེ་ར། ཨ་ནི་ཏག་ཏག་རང་ཚོའི་གྲོང་མོ་ཇོ་རུང་འདི་ཁྱིམ་ཟླ་བདུན་པ་མ་ལ་སྐད་བཏང་ག་འགྲོ་ས། ཀིང་གོང་ཡ། ཀིང་གོང་ལྟ་རྒྱུ་ཡིན་ན་དོག་སྐྱོང་བྱེད་ལ་ཡིན་ར། ཀིང་གོང་སྐད་བཏང་ག་འགྲོ་ས་ར། ཀིང་གོང་ལེས་ཨ་མ་ཀིང་གོང་ལེས་ད་ར། ཨ་ནི་སྟེ། འོ་ལེས་ར་ངའི་བུ་ཨ་ནི་ལེས། ངའི་ལེ་ཨ་མ་ལ་ང་ལ་ཨིན་དེ་འདི་ཤར་སོང་ལེ་ཨ་མ་ལ་ངུ་ག་བྱ་ཞིག་ཨ་ནི་མ་ནི་ལེ། མེ་ཌམ་གྱིས་ཨིན་ལ་ས་ཡ། མོ་ད་ལྟ་ལ་མིག་སྤུ་ཕ་མི་འདུག་ལ་ཨ་མ་ལ་ཡི་རང་གི་ཨ་ནི་བུ་མོ་མིག་སྤུ་ཕ་རེད་འགྲོ་ལ་ཡི་འདུག་ཨ་ལ་ས་ཡ། མོ་ཁ་ཚུམ་ལེ་ལེ་བྱ་སྟ། ད་རྫུན་མ་བཤད་ར་ཡ། ང་རང་ཁ་ཐུག་གོ་ར་ཡོད་ར། ང་ནི་མིག་སྤུ་ཕ་མེད་ལེ་ར། མིག་སྤུ་ཕ་ཡ་ལ་ང་བསམ་བློ་ཁོ་ལེ་ད་དེ་འདི། ཨ་འདི་རུ་ཕ་གོ་ར་མེད་ལེ་འདི་ར། ཨ་ནི་མོ་ཏིས་ལེ་ལེ་རོ་ཆ་ས་ཡ། མོ་ར་ཏིས་པམ་རོ་ཤོར་ས་མི་དང་དེ་དེ་ཨ་ཅི་ར། ཨ་མ་ལ་རང་གི་རྫུན་མ་བཤད་འདུག་ཨ་ལ་ས་ངས་ལེ་ར། རྒན་ལགས་ལེ་ང་ཁྱིམ་ཚང་གཞན་པ་བཏང་ལེ་ཨ་མ་ལ་མཉམ་བསྡད་འདུག་ས་མ་ལེ། ཨ་མ་ལ་ང་ལ་ཡུལ་ལྟར་གི་འདུག་ལེ་ར། ཁྱིམ་ཚང་གཞན་པ་དང་ཨེ་ལེ་སྟེ། འདི་སློབ་གྲྭ་ལ་རེད་ཡ་ལ་སྟ། ཨ་མ་ལ་ཆེད་དུ་བཟོས་རྒྱུ་མ་རེད་ལ་སྟ་ཡ། སྤུ་གུ་ཆེད་དུ་བཟོས་རྒྱུ་རེད་ལ་སྟ། ཁྱེད་རང་ཁྱིམ་ཚང་བདུན་པ་ལ་བསྡད་ལ་སྟ། ཨ་མ་ལ་གཞན་པ་བཏང་འོ་ལ་སྟ། འགྲིག་ས་རེད་ལ་སྟ། ཟླ་བ་གཅིག་ཁྱོད་བསྡད་ཐུབ་ས་རེད་ལ་སྟ། ང་བསྡད་ཐུབ་ས་མ་ལ་ན་ནི་ང་ལྟ་བ་ཁྲང་ཡོང་ད་ཡ། ང་བསྡད་ཐུབ་ས་རེད་ཡ་ཡ་ལེན་པ། བསྡད་ཐུབ་ས་རེད་ལེན་ཨ་ནི་ཨ་མ་ལ་ལ་དགོངས་དག་ལབ་ལ་སྟ་ར་ཡ། ད་དགོངས་དག་ཁ་ཅིག་ལབ་ར་ཁ་ཚུམ་བསྡད་དེ་ད་ཨ་མ་ལ་ཨིན་ལ་སྟེ། མོ་ཡི་ད་དགོངས་དག་ལབ་ཡིན་མ་རེད་ལབ་ཡིན་མ་རེད་གཡུག་གཡུག་ལབ་ཇོ། ལ་སྟ་ལ་གོ་ཨ་མ་ལ་གཡུག་གཡུག་ལ་སྟ་མོ་ཡི་ལབ་ཡིན་མ་རེད་ལ་སྟ་ཡ་ཡ། ད་ང་ཡོད་ཅིག་པ་ས་ས་ང་ལན་ལའོ་ནི་ཡོད་ར་ཡ། ཨ་མ་ལ་ཆེ་ར་ཡ་ལའོ་ཡོད་ར། ཨ་མ་ལ་གཡུག་གཡུག་ལབ་ཇོ། ཨ་རྗེས་ལ་ཨ་མ་ལ་དགོངས་དག་ལ་ཨ་མ་ལ་ང་ཐམ་ར་ངུ་ག་རོ་ཆ་ཇོ་ཨ་མ་ལ་ཡ། ང་སེམས་པ་ཆུང་ཆུང་ར་སྙིང་རྗེ། ང་ཡོད་ཉུང་ངུ་ཆུང་ཆུང་ཉི་མ་ཆུང་ཆུང་སྐབས་སུ་ཡ། ང་ཡོད་ངུ་ཡིན་ད་ར་ནི་ཨ་མ་ད་སློབ་གྲྭ་རྒྱུ་ལ་སློབ་གྲྭ་མིག་སྐྲངས་སྐྱོ་གོ་ར་འགྲོ་ཡིན་ད་ར། སློབ་གྲྭ་འགྲོ་ཨ་ནི་ཡ་ལེན་ད་ར་ཡ། འདི་ལེན་ཁྱིམ་ཚང་ལེན་ཁྱིམ་ཚང་ཉིན་གུང་ཁ་ལག་ཟ་ལེ་བ་ར། ཉིན་གུང་ཁ་ལག་ཟ་དུས་ཁ་ཁྱིམ་ཚང་ག་དེ་བདེ་བར་ལག་བས། ཨེ་འདི་ལན་གཅིག་ཡོད་རེད། འདི་དཀྱིལ་མ་ལན་གཅིག་ཡོད་རེད། འདི་སའིཌ་ལན་གཅིག་ཡོད་རེད། ལན་གསུམ་ཡོད་རེད། ཨེ་སའིཌ་འདི་ཨེ་འདི་བཞིན་སི་འགྲོ་ཡོད་རེད་ཡ། འོ་འདི་འདི་བདེ་བར་ད་ང་ཚོ་ཡ་ཡ་ཆུང་ཆུང་ར། འོ་འདི་དཀྱིལ་མ་དེ་ངེར་དཀྱིལ་མ་དེ་ངེར་ད་ར། ཁ་ལག་ཚང་མ་སྤྲད་ཟེར་ར་ཡ། ང་ཁ་ལག་ཚང་མ་སྤྲད་ཟེར་ནི་ལ་སྟེ། ད་ཚང་མ་ཁ་ལག་མ་ཟ་ངེས་ནི་ཡོད་ལ་སྟ། ད་རེས་ནི་ལ་སྟ་པད་མ་ཡན་གྱི་ཡར་རྒྱས་འགྲོ་ར་ད་ལས་ཇོ། མི་ཚང་མ་ལག་པ་བརྡབ། ང་ག་རེ་ཡར་རྒྱས་འགྲོ། བསམ་བློ་ནང་ན་ང་ག་རེ་ཡར་རྒྱས་འགྲོ་ར། ང་སྡུག་ཅག་ནི་བྱེད་མེད། ང་གང་དགོས་ནི་བྱེད་མེད། ཨ་མ་ལ་མོ་རང་ཡར་རྒྱས་འགྲོ་ར། ང་ཁ་ཅིན་ཨ་མ་ལ་མོ་རང་ཉི་མ་མྱངས་ད་ཉི་མ་ཁྱིམ་ཚང་16་ལ་ཡོད་ཡ། ཨ་མ་ལ་དེ་ཡ་སྤྱོད་པ་ཤར་ཅིན་ཟེར་ར། ཁྱིམ་ཚང་16་བུ་གཅིག་ཡོད་ཡ། ལ་ང་གོ་ར་ཁྱེད་ནི་ཡ་མོ་དེར་ལ་ཚ་བ་ཡ། མོ་འོན་ཏེ་ཁྱིམ་ཚང་བདུན་པ་བཏང་སྐྱོར། འོན་ཏེ་ད་ང་ཁ་ལེན་ལོ་གོ་མ་ར་ཅི་བཏང་གི་འོན་ཏེ་ད་ཨེ་འདི་རོ་ཆི་ཨེ་འདི་རོ་ལ་ཞ། དེ་ནི་ང་ཨ་མ་ལ་མཉམ་སྐད་ཆ་བོ་བཤད་མེད་ད། ཨ་ནི་ཨ་མ་ལ་ཁྱིམ་ཚང་གོ་པལ་པུར་སློབ་གྲྭ་བཏང་ར། གོ་པལ་པུར་ར་པོ་སི་ཊིང་བཏང་ར། ང་ཁྱིམ་ཚང་བདུན་པ་རང་ཅག་ར་པོ་སི་ཊིང་། ཕོན་འགྲོ་ལས་ཇ་པད་མའི་གི་དེའུ་རེད་དེ་འགྲོ་ལས་ཇ། ང་ད་ཨ་མ་ལ་དེ་སྣང་བ་འགྲོ་འཇིག་དུས་ས་སྤྲད། ང་དེ་དུས་ཡུལ་སྐམ་པོ་ར། མོ་འཇིག་དུས་ག་འདོད། མོ་ཤུགས་ག་ཚོད་ཆེན་པོ་ར། འོན་ཏེ་ང་ད་ཡུལ་རླུང་ས་ཚ་བ་ཡ། འོན་ཏེ་སྒྲུང་གཅིག་རེད་ཡ། I can clap my ཤུ་མིན་སོ་རོ་ལ་ཧ་གོ་ཡ། I can clap my